ཨོ་རྣམ་པ་ཚོ། གསན་གསན་རྣམ་པ་ཚོ་ལ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། བོད་རིགས་སྤུན་ཟླ་ཚོ་རེད། བོད་རིགས་སྤུན་ཟླ་གསན་གསན་གནང་མཁན་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་2025སྤྱི་ཟླ་10པའི་ད་དཀྱིལ་དུ་བ་རེད། དེ་ཡ་བསྡད་ཤག་ཨོ་དེ་འདྲ་ཡིན་དུས། ད་དེང་སང་རྙོག་གླེང་ཆེན་པོ་དེ་ཨ་རི་ནང་འདུག་བ། ཨ་ནི་ཌོ་ནལ་ཊམ་ཟེར་མཁན་དེ་སྲིད་འཛིན་ཆགས་པ་ནས་ཨ་ནི་རྙོག་གླེང་གསར་པ་ཅིག་བྱུང་བ་རེད། དེ་བར་དུ་ཞི་འཇམ་ར་ཅིག་རེད་དེ་ཡིན། དེ་ཨ་རི་ནང་དུ། ཨ་རི་རྒྱལ་ཁབ་ནང་དུ་དེ་འདྲ་རྙོག་གླེང་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་དུས་བྱེད་དུས་ཙམ་པ་ཌོ་ནལ་ཊམ་གྱིས་དེ་ནས་མིང་ཨི་མི་གྷི་རེ་ཤན་ཟེར་མཁན་དེ་བཏགས་བྱས་ད་ཡོང་མ་ཆོག་པ། དེ་འདྲའི་ཡོང་གི་འདུག་ཟེར། ཕྱི་ལོགས་ནས་མི་ཡོང་གི་འདུག་མི་ས་ཡ་མང་པོ་ཡོང་གི་འདུག་ཟེར། དེ་ནས་ཡོང་སླེབས་ནས་བསྡད་མཁན་ཡང་མང་པོ་ཞེ་པོ་འདུག་ཟེར། དེ་གས་ཚང་མ་སྐྱེ་དམན་ལ་ཐུབ་ཚོད་བཏང་མཁན་དང་། རྐུ་མ་རྒྱག་མཁན་དང་ཇག་པ་བྱེད་མཁན་དང་། ཐ་མག་ཉེས་རྡུང་བཙོང་མཁན་དེ་འདྲ་རེད་ཤག་ཟེར་ནས་དེ་གས་ཚང་མ་གི་ད་སྡུག་རི་ངན་ཚད་ཚང་མ་དེ་ཁོང་ཚོ་ལ་གཡོག་བྱས། ད་དེ་ཚོ་ཟིན་བྱས། དེ་ནས་དཔེ་ཁོ་རང་སྐད་ཆ་ཞེ་དྲག་ཞེ་དྲག་དྲི་དགོས། རྩད་གཅོད་ཞེ་དྲག་ཞེ་དྲག་བྱེད་མ་དགོས་པའི་རྒྱ་འབིགས་བཏང་ནས། ཨ་ནི་ཁོ་ས་ཆ་བྱས་ཁོ་དཔེ་ཁོ་རང་ལུང་པ་ཁོ་ག་ནས་ཡོང་འདུག་དེ་ནས་དེ་མིན་པ་ལུང་པ་ཁ་མེད་རོ་རྫོང་དེ་འདྲ་ལ་བཏང་ནས། ཨ་ནི་བཙོན་ཁང་ལ་བཅུག་ནས། ཨ་ནི་མི་ཚང་ཁ་བྲལ་ནས་ཁ་མེད་གར་སོང་ཆ་མེད་ཟེར་མཁན་དེ་བཏང་དགོས། གར་སོང་ཆ་མེད་ཟེར་མཁན་དེ་བཏང་དགོས། ད་དེ་འདྲའི་གི་ཁོའི་ལམ་དང་ལུགས་སྲོལ་ཅིག་ད་དེ་ཨ་རི་གི་ཁྲིམས་དང་མཐུན་གྱི་ཡོད་མ་རེད་དེ། ཁོ་གི་ཛ་དྲག་གི་ཁྲིམས། ཛ་དྲག་པོ་གི་ཐོག་ནས་བྱེད་དགོས་ཡ་གར་སོང་ཟེར་ཡ་དེ་མིང་འདི་བྱ་རེད། ཛ་དྲག་པོ་ཅིག་སྒང་ལ་བྱས་ན་ཨ་ནི་བྱས་ཆོག་པའི་ཁྲིམས་ཅིག་ཡོད་པ་རེད། འོ་དེ་བེད་སྤྱོད་བཏང་ནས་ཨ་ནི་བྱས་མ་ཆོག་པ་ཚོ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད། ད་དེ་ཚོ་མང་པོ་བཀག་གི་འདུག་བ། ད་དེ་ལྟེ་བ་དེ་ཌོ་ནལ་ཊམ་དེ་འདྲའི་བྱེད་དགོས་ཡའི་རྒྱུ་མཚན་ལྟེ་བ་དེ་ག་ནས་བྱུང་འདུག་ཟེར་དུས་ཙམ་པ། ད་ལོ་400་500ནས་བལྟས་པ་ཡིན་ན། ཁོང་ཚོ་ཨ་རི་འདི་རྙེད་བྱུང་ཟེར་ནས། དེ་ནས་རྙེད་བྱུང་ཟེར་ནས། ཨ་ནི་ཡུལ་མི་སྔོན་མ་གི་ཡུལ་མི་ཡོད་མཁན་དེ་ཚོ་མགོ་སྐོར་བཏང་། ཆང་སྤྲད། དུག་སྤྲད། དེ་ནས་མེ་མདའ་བརྒྱབ་ནས་བསད། དམག་བརྒྱབ་བྱས་ནས་ཉུང་ངུར་ཞེ་པོ་ཅིག་བཏང་ཡོད། བཏང་ཐུབ་པ་རེད། ཁོང་ཚོ་མགོ་སྐོར་མང་པོ་བཏང་ནས། བཏང་ཐུབ་ནས་དཔེ་གྲངས་ཉུང་མི་རིགས་ཀྱི་ནང་ནས་ཨ་ནི་ཁོ་ཡ་དཔེ་དེ་གཞུག་གུ་ལྷག་མ་ཡོད་པ་དེ་ཚོ། མི་རིགས་ལྷག་མ་ཡོད་པ་དེ་ཟུར་ཟུར་དེ་ལ་བཞག་བྱས་ནས་དཔེ་ས་ཆ་སུ་གང་གི་བདག་པོ་རྒྱག་ས་མེད་པ་དེ་ཚོ་སྒང་ལ་དེ་བསྡད་དགོས་རེད། དེ་ནས་བསྡད་དགོས་རེད་ཟེར་བྱས་ནས་བསྡད་བཅུག་བྱས། ཐུབ་ཚོད་ལོ་མང་བཏང་རེད། ཐུབ་ཚོད་མང་པོ་བཏང་ད། མི་དཀར་པོ་དེ་ཚོ་གི་ས་ཆ་ཚང་མ་ཟིན་བྱས་ཁོ་རང་གི་ཚོ་ག་རེ་བྱས་བྱས་རེད་དེ། དེ་འདྲའི་ཆགས་ནས། དེ་འདྲའི་ཆགས་ནས་ད་དེ་འདྲའི་ཅི་ལ་ཡང་འཚོ་བ་འདི་མ་བསྡད་མི། ཨ་རི་འདི་རྒྱ་ཆེ་དྲགས་ནས་ལོ་མི་སུ་དང་སུ་ཡིན་ན་ཡང་བདག་པོ་རྒྱག་མཁན་བཟོ་འདྲ་ཡོང་བཅུག་ལས་ཀ་བསྐུལ། དམིགས་བསལ་གྱི་ལས་ཀ་བྱེད་མཁན། དེ་ནས་ཨ་ཧྥེ་རི་ཀ་ལ་ཕྱིན་བྱས། མི་ནག་པོ་སེམས་ཅན་ལ་སེམས་ཅན་དང་འདྲ་པོ་ར་བརྩིས་བྱས། ཨ་ནི་མི་མང་པོ་ཉོས་བྱས། ཉོས། དེ་ནས་མི་ཉོ་དུས་མི་གིས་མི་ལ་ཐུབ་ཚོད་བཏང་དུས་ཁོ་མི་བྲོས་འགྲོ་ཡ་དང་མི་རྒྱབ་རི་རྒྱག་གི་རེད་བ། དེ་ཚོ་ཚང་མ་སྐྱེས་ནས། ལག་པ་བསྡམས། ལག་པ་དང་རྐང་པ་དེ་ཚོ་བསྡམས་བྱས་ཕར་ཨ་རི་ལ་ཁྲིད། དེ་ནས་ཡི་གེ་མེད་པའི་ཁོ་རང་སྤྲིན་པས་བཏབ་བཅུག་གོ། ལས་ཀ་པའི་ཚེ་གཡོག་ཁོ་རང་ལས་ཀ་བྱེད། ཁོང་ཚོ་ལས་ཀ་བྱེད། ལས་ཀ་བྱེད་དུས་ཁོང་ཚོ་ལས་ཀ་བྱེད་དུས་ལས་ཀ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལྟ་མཁན་དང་། བྲོས་འགྲོ་གི་མི་འདུག་པའི་ལྟ་མཁན་གྱི་མི་དེ་ཚོ་ལ་དམག་མི་གི་བཟོ་འདྲ་བཞག་ནས་ཁོང་ཚོ་ལ་ལན་གྲུ་གཉིས་སུ་བྱས། ལྕགས་སྲེག་བྱས། དེ་འདྲས་དེ་འདྲས་བཞག་གོ། དེ་འདྲས་ཅིག་ལམ་སང་ལམ་དང་ལུགས་སྲོལ་བྱས་ནས་སྐབས་གཅིག་ཨ་རི་དང་དབྱིན་ཇི་དེ་ཚོ་ དཔེ་མ་སྲིད་རྒྱུ་རྫིག་པོ་ཆགས་རེད། གང་ཡིན་ཟེར་ན་སྤྲིན་བལ་བཏབ་ནས་སྤྲིན་བལ་སྐོར་གླ་ཆ་སྤྲད་དགོས་མེད་པ་ཞིག་ཚེ་གཡོག་བྱས། ད་ཚེ་གཡོག་ཚོ་ཚེ་གཡོག་དེ་འདྲས་ཅིག་མི་གི་ཚེ་གཡོག་བཟོ་ཡ་དེ་ཚོ། མི་མིན་པ་བཟོ་ཡ་དེ་ཚོ། སེམས་ཅན་འདྲ་པོ་རེ་བྱེད་ཡ་དེ་ཚོ། མཚམས་བཞག་དགོས་འདུག་ཟེར་མཁན་གྱི་མི་དཀར་པོ་ནས་ཐོན་རེད། ཤུགས་ཆེན་པོ་ཐོན་རེད། དེ་གི་ཐོག་ལ་དམག་ཤོར་རེད། ཨ་རི་ལ་མི་དཀར་ནི་དམག་ཤོར་ནི། གང་ལྟར་གཞུག་གུ་ཚེ་གཡོག་ཟེར་མཁན་དེ་མེད་པ་ཆགས་རེད། དེ་འདྲའི་དམར་པོ་ཅིག་མེད་པ་ཆགས་རེད། ཡིན་ན་ཡང་མི་ནག་པོ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། མང་པོ་སླེབས་ནས་ཨ་ནི་ཁོ་མི་དེ་ཚོ་སྐྱོ་བོ་མང་ཆེ་སྐྱོ་བོ་ཡིན་དུས་ཙམ་པ་ལས་ཀ་རེ་ཅིག་བྱས། ཁ་ཤས་ལས་ཀ་མ་བྱ་མ་རག་ག་དེ་ཚོ་མཚམས་མཚམས་སྤྱོད་པ་ངན་པ་བྱས་ནས་རྐུ་མ་དེ་འདྲས་རྒྱག་དེ་འདྲས་བྱེད་ཀྱི་ཡོད་རྒྱུ་རེད་བ། བལྟས་འདུག་བྱས་ཙང་ཁོ་ཚོ་སྡུག་པ་བྱེད་དགོས་རེད། ད་མི་ནག་པོ་དེ་མང་པོ་ཞེ་པོ་ཅིག་སླེབས་འགྲོ་གོ། ཨ་ནི་དེ་འདྲས་ཨི་མི་གྷི་རེ་ཤན་ཟེར་ལུང་པ་ག་ས་ག་ནས་ཁོ་རང་ཚོ་འབྲེལ་བ་བྱེད་དུས་ཙམ་པ་མི་ག་ས་ག་ནས་ཡོང་དུས་མང་རུ་མང་རུ་ཕྱིན་ནས་ཨ་ནི་ཕྱི་ལོགས་མི་དཀར་པོ་མིན་པའི་མི་དང་། ཨ་ནི་ནེ་ཊིབ་ཨ་མེ་རི་ཀ་ཟེར་མཁན་གྱི་མི་རིགས་དང་འབྲེལ་མགྱོགས་ཀྱི་མི་གཞན་དག་དེ་འདྲས་མང་པོ་མང་རུ་མང་རུ་འགྲོ་དུས། ཨ་ནི་ཌོ་ནལ་ཁྲོམ་གྱི་བཟོ་འདྲ་དེ་ད་ང་ཚོ་དཀར་པོ་གི་འཛིན་སྐྱོང་བྱེད་ཡས་མ་ནི་མེད་དེ་ལ། དེ་ལ་འགྱུར་བ་ཅིག་བཏང་ཡོང་གི་འདུག་བསམ་ནས་ཞེད་སྣང་སྐྱེ་དགོས། ཡར་ལངས་ཀྱི་ཡོད་རེད། སའུཐ་ཨ་ཧྥི་རི་ཀ་ཟེར་མཁན་དེ་མི་དཀར་པོ་གི་འཛིན་སྐྱོང་བྱས་པ་དེ་ཁོ་ཤོར་རེད་བ། ཛིམ་བྷ་ཝེ་དཀར་པོ་འཛིན་སྐྱོང་བྱས་པ་དེ་ཤོར་རེད། ཝེད་ནམ་ལ་མི་དཀར་པོ་གི་འཛིན་སྐྱོང་བྱས་ནས་ཟིན་མེད་བྱས་པ་དེ་ཤོར་རེད། ཨབ་གྷ་ནི་སི་ཐན་ཁོང་ཚོ་གི་འཛིན་སྐྱོང་བྱས་དེ་ཤོར་རེད། ད་དེ་འདྲ་པ་ལི་སི་ཐན་འཛིན་སྐྱོང་བྱེད་མཁན་དབྱིན་ཇི་གི་འགོ་བཙུགས་ནས་ཇིའུ་ཤི་མི་རིགས་དཀར་པོ་ལ་ཡུ་རོབ་ནས་ཡོང་མཁན་གྱི་རིགས་ལ་སྤྲད་དེ་ཤོར་འགྲོ་འདུག་བ། ད་བྱེད་དུས་ཙམ་པ་ད་ཁོང་ཚོ་ཞེད་སྣང་དང་འཚེར་སྣང་མང་པོ་ཞིག་སྐྱེ་གི་ཡོད་ད། ད་ང་ཚོ་གཅིག་ཆགས་ཀྱི་རེད། ག་གེ་བྱེད་ཀྱི་ཡོད་མ་རེད། གཞན་དག་གིས་ནི་རྩ་མེད་བཏང་ཡ་བཟོ་ལྟ་རེད་ཅིག་ད་མཐོང་མེད་བཟོ་རེད། དེ་འདྲ་གལ་ཆེ་གི་མ་རེད། ཁོ་ཚོ་འདྲ་མཉམ་བྱེད་རག་ན་བསམ་བསམ་བྱེད་དགོས་རེད། ད་ཡིན་ན་མ་དཀར་པོ་ཌོ་ནལ་ཁྲོམ་བཟོ་རེད། དེ་ཚོ་ཨ་ནི་ང་ཚོ་དཀར་པོ་དེ་ཨང་ཀི་དང་པོ་བྱེད་དགོས་ཡོད་ཟེར་བྱས་ནས། ཨ་ནི་ཅི་ཅི་གཅིག་བྱས་ནས་སྐྱོན་ཚང་མ་ཁོང་ཚོ་དང་དེ་ཚོར་སྒང་ལ་གཡོགས་ནས། ད་ག་ད་རྙོག་དྲ་མང་པོ་ཅིག་ཨ་རི་ལ་རྙོག་དྲ་མང་པོ་དེ་ལངས་གོ། ད་རྙོག་དྲ་ལངས་གི་ཡོད་རེད་དེ། ཁོ་ལ་སྐབས་དེ་བཅག་མཁན་དེ་མི་རིགས་གཞན་དག་ཚོ་མ་རེད། མི་དཀར་པོ་གི་གིར་བཅག་ཡིན་གོ། ག་ཙམ་དཀར་པོ་གི་བཟོ་འཇོག་གི་ཁྲིམས་ཡག་པོ་ཅིག་ཡོད་རེད་བ། དམངས་གཙོ་ཟེར་མཁན་དེ་བྱས། ཁྲིམས་བྱས། Law and order ཟེར་མཁན་ཡོད་རེད་བ། དེ་ཁོས་བྱེད་ཀྱི་ཡོད་མ་རེད་བ། དེ་མི་བྱེད་དུས་ཙམ་པ་དེ་འདྲ་ཁྲིམས་གཞི་བཟོས་པ་དེ་ཚོ་ཐམས་ཨ་ནི་ཁོ་གིས་མེད་པ་བཟོ་རེད་ཟེར་གོ། ད་མེད་པ་བཟོ་དགོས་བཟོ་དགོས་ཁོ་ལ་སྐྱོན་འཛུགས་ཆེན་པོ་བྱེད་དུས་ཡང་ཁོས་གློད་བཞག་གོ། བྱས་ཙང་དེ་འདྲ་ཁོས་གཅིག་བྱེད་ཀྱིན་བྱེད་ཀྱིན་ཕར་ཕྱོགས་ནས་འགྱུར་བ་བཏང་ནས་བྱས་ཆོག་གི་མ་རེད། མ་ཆོག་ན་མ་ཆོག་པ་དེ་བྱས་པ་ཡིན་ན་ཨ་ནི་ཁོ་རང་ལ་ཁྲིམས་བཏང་ཡ་ཉེན་ཁ་དེ་འདུག་དུས་ཙམ་པ་དེ་འདྲས་བཟོས་དུས་ཙམ་པ་ཁོ་ཕར་ཕྱོགས་ནས་ཚུར་ཕྱོགས་ནས་གང་བྱུང་མང་བྱུང་བྱེད་ཀྱི་ཡས་བཟོད་སེམས་ཏན་ཏན་བྱེད་དགོས་པ་རེད། ཕར་ཕྱོགས་ནས་ད་ཁོས་གང་བྱུང་མང་བྱུང་བྱེད་ནས་བྱེད་ཀྱི་འདུག་ཟེར་དུས་ཙམ་པ་ཁོ་ལ་སྐྱོན་བཙུགས་དུས་ཙམ་པ་ཡང་ཁོ་རང་ཚོ་བྱེད་དུས་ཁོ་ལ་ཌོ་ནལ་ཁྲོམ་ལ་སྐྱོན་བཙུགས་དུས་བཙུགས་སྟངས་དེ་ཡག་པོ་མ་ཤེས་ན་ཚུར་ཡང་ཁྲིམས་ལ་ཕོག་ཡ་ཡོད་རེད། ད་ཁོ་རང་ལ་ཁྲིམས་དང་ཁྲིམས་དེ་གཙོ་བོ་བྱས་བྱས། ཁྲིམས་ཀྱི་སྒང་ལ་སུ་གང་མེད་ཟེར། ཨ་ནི་ཁྲིམས་དེ་ཡག་པོ་བྱས་ནས་བཟུང་ནས་ཁྲིམས་དེ་དངོས་དེ་རེད་དང་རེད་མི་འདུག་ཨ་ནི་ཁྲིམས་དཔོན་ཤེས་མཁན་དང་ཤེས་མཁན་མི་འདུག་གས་ཡོད་མཁན་ཡིན་ཚོ་ཁྲིམས་དཔོན་ཡག་པོ་དེ་འདྲ་གི་བཀག་ཡོང་གི་ཡོད་རེད་ད། དེ་དུས་ཙམ་པ་དཔེར་ན་བལ་ཡུལ་ཡིན་ན་རླུང་ལངས་པ་དང་ལམ་སང་བསད་བཞག་རེད་བ། དེ་འདྲས་མ་བྱས་བྱས་ཌོ་ནལ་ཁྲམ་གྱིས་བཀག་གི་ཡོད་རེད་ད། ཌོ་ནལ་ཁྲམ་གྱིས་ཁོ་ཡི་གེ་སྲིད་འཛིན་ཡིན་ཟིན་དེ་གོ་སྲིད་འཛིན་བརྩི་གི་ཡོད་རེད། ཁོང་ཚོ་སྲིད་འཛིན་རང་ལབ་གི་ཡོད་རེད། ལབ་གི་ཡོད་རེད་དེ་མི་མང་གིས་ག་རེ་ལབ་ན་ལབ་ཆོག་གི་ཡོད་རེད། ག་རེ་བྱས་ནས་ལབ་ན་ཁ་ཤས་ཀྱིས་ད་མི་དཀྱུས་མ་ཡིན་ན་ད་ནོ་ཆོ་མེད་པ་དེ་འདྲས་ལབ་གི་ཡོད་རེད་དེ། ཡི་གེ་མི་སྒང་ལ་བསྡད་མཁན་ཡོན་ཏན་ཡོད་མཁན་ཁྲིམས་དཔོན་དེ་ཚོ་གིས་ཤུགས་ཆེན་པོ་བྱས་ནས་སྐྱོན་འཛུགས་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱས་ཆོག་གི་ཡོད་རེད། གང་ཡིན་ཟེར་ན་ཁོས་ནོར་གི་ཡོད་རེད་བ། ཁོས་ནོར་གི་ཡོད། ད་ལྟ་ཁོ་ག་འདྲས་རེད། ཨ་རི་དེ་ག་འདྲས་རེད་ཅིག་ཆགས་འགྲོ་གི་ཡོད་རེད་ཟེར་དུས་ཙམ་པ། ཁོ་གི་ཁུངས་འཁྱོལ་གི་ཡོད། ད་དུས་འདྲའི་རྗེས་ལ་ཁོའི་དུས་ཚོད་འདི་རྫོགས་འགྲོ་འཛིན་སྐྱོང་དེ་རེད། དུས་དུས་ཐོབ་ཀྱི་རེད་པས། ཐོབ་ཀྱི་མ་རེད་ཟེར་ན་ཁོ་ཐོབ་ཀྱི་ཡོད་མ་རེད། དེ་འདྲའི་ཅིག་བར་དུ་ལ་ཨ་རི་ལ་སྐྱོན་ཞེ་དྲག་བཏང་ཚར་རེད། སྟོབས་འབྱོར་གྱི་ཐོག་ནས་མི་རིགས་ཀྱི་དབྱེ་འབྱེད་ཀྱི་ཐོག་ནས་སྐྱོན་མང་པོ་ཅིག་ལུང་པ་ལུང་པ་ལ་འཕྲོ་བརླག་བཏང་དགོས་ཆོག་རེད། བྱས་ཙང་མི་ངན་ཟེར་མཁན་དེ་ང་ཚོ་བོད་པའི་གཏམ་རྒྱུད་པའི་སྦྱོར་བ། མི་ངན་ཅིག་ལུང་པའི་ཕུང་ཐོག་འགྲོ་ཟེར། མི་སྡུག་ཅག་ཅིག་སླེབས་སོང་ན་ཡ་གི་མགོ་ནས་མིག་བར་དུ་དཀྲུག་བཞག་གི་རེད། མི་ངན་མི་ཡག་པོ་ཅིག་ཡོད་ན་ཁོ་ཙོག་ཙོག་ཙོག་ག་ལེ་ག་ཅག་ཅག་ཅག་བྱས་ནས་བརྟན་པོ་བྱས་ནས་ཟེར་གི་རེད་ཟེར། དེ་འདྲ་ཡིན་དུས་ཙམ་པ་ང་ཚོ་བོད་རང་དབང་རང་བཙན་ཟེར་མཁན་དེ། དེ་རག་ཆོག་ཆོག་ད་ཡོད་མ་རེད་དེ། དེ་ལས་བརྟན་པ་ཡོད་མ་རེད་ད། དེ་ལས་བརྟན་པ་ཡོད་མ་རེད། བོད་རང་དབང་རང་བཙན་དགོས་ཀྱི་འདུག་ཟེར་དུས་ཙམ་པ་ལམ་སང་དམག་རྒྱག་དགོས་མ་རེད། ལམ་སང་མི་བསད་དགོས་མ་རེད། མི་ཁ་ཤས་ཀྱིས་བོད་པ་ཁ་ཤས་ཀྱིས་མགོ་ལ་བསྡད་མཁན་ཡིན་ན་རྐུབ་ལ་བསྡད་མཁན་ཡིན་ན་འདྲ། དཀྱིལ་ལ་བསྡད་མཁན་ཡིན་ན་འདྲ། ཁ་ཤས་ཀྱིས་ལམ་སང་རང་བཙན་རྩོད་དགོས་ཡིན་ན་དམག་རྒྱག་དགོས་རེད་ཟེར་འདུག་བ། དེ་མ་ཤེས་པའི་རྟགས་རེད། མ་རིག་པའི་རྟགས་རེད། འཛམ་བུ་གླིང་འདིའི་ནང་ལ་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་ཡག་གི་ཐོག་ནས་མ་འོངས་པའི་ཐོག་ནས་མི་འདི་ཁྱེད་རང་ནོར་བ་འདི་ཏག་ཏག་བཟོ་དགོས་པ་རེད། ཁྱེད་རང་གི་ནོར་བ་འདི་ཏག་ཏག་ཡིན་པ་འདི་བཟོ་ཐུབ་ན་ཁོ་ངོས་ལེན་བྱས་བྱས་སྤྲད་བཞག་ན་ཡག་གི་འདུག་བསམ་བསམ་རེད། སུན་པོ་ཞེ་པོ་བཟོས་འདུག་བཟོས་ཡོང་གི་འདུག་ཁོང་ཚོ་དང་མཉམ་དུ་བསྡད་ནས་ང་ཚོ་མཉམ་དུ་བསྡད་ནས་ང་ཚོ་ལ་ཁེ་ཕན་གང་ཡང་མི་འདུག་ད་དུང་རྙོག་དྲ་དང་མིང་སྡུག་མིང་ཆད་སྡུག་ཅག་ཡོང་གི་འདུག་ཟེར་ནས་ཁོ་རང་ཚོ་རང་བཙན་སྤྲད་ཤོག་ཟེར་གྱི་སྐད་ཆ་དེ་འདྲ་ཡོང་གི་རེད། རྒྱ་གར་རང་བཙན་ར་དམག་གཅིག་པོ་དམག་གི་སྟོབས་ཤུགས་ཀྱིས་བྱུང་ནས་བྱུང་པ་མ་རེད། གྷན་དྷི་ཇི་གིས་ཞི་བདེ་གི་ཆེད་ནས་ཡིན་དགོས་རེད། དམག་རྒྱག་གི་ཡིན་ཟེར་ཡོད་རེད། རྒྱག་གི་མེད་ཟེར་ལབ་ཡོད་མ་རེད། རྒྱག་གི་ཡིན་ཟེར་གྱི་གཏོར་གི་ཡིན། གཏོར་ཡ་ཁ་ཤས་མཚམས་མཚམས་གཏོར་གི་ཡོད་རེད། ཡིན་ནའི་ཞི་བདེ་གི་ཆེད་ནས་སྐད་ཆ་བཤད། བཀའ་མོལ་ནས་སྐད་ཆ་བཤད་དེ་དམག་རྒྱག་གི་ཡིན་ནའི་རྒྱག་གི་རྒྱག་གི་ལ་སྐད་ཆ་བཤད་དགོས་རེད། ཞི་བདེ་ཡིན་ཟེར་གྱི་ནས་ག་ག་རེད། དེ་ཚོ་ང་ཚོ་ཡོན་ཏན་གྱིས་འདང་པ་དགོས། ང་ཚོ་ཡོན་ཏན་གྱིས་འདང་པ་དགོས། ཁྲིམས་ཀྱི་ཡོན་ཏན་གྱིས་འདང་པ་དགོས། ཁ་མཆུ་རྒྱག་ཡ་ཡོན་ཏན་གྱིས་འདང་། ཆབ་སྲིད་ཀྱིས་འདང་པ་དགོས། དེ་གས་འདང་པ་བྱུང་ན། བོད་ཀྱི་བོད་རྒྱལ་ཁབ་དང་མི་རིགས་མི་གནས་རྒྱུ་མཚན་སྤུ་གཅིག་ཡོད་མ་རེད་དོ་རྣམ་པ་ཚོ།